བྱས། དེ་འདྲ་ཤོག་མ་རེད། ད་འགྲིག་པས། ལགས་སོ། ཨ་ནི་ང་ཚོ་ད་ལྟ་དེ་ལ་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཐད་གཏོང་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལོ་ལ། ཨ་ནི་འཚམས་འདྲི་དང་པོ་དང་འཚམས་འདྲི་ཅིག་ཞུ་འདོད་བྱུང་སོང་། ད་ཞེ་པོ་ཞིག་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་བཀྲ་ཤིས་པ་འདྲ་ཁྱེད་མུ་མཐུད་དེ་ཡིན་པ་ཡིན་ན་ད་ག་རེ་བྱས་ནས་ང་ཚོ་སྔས་ནས་ད་འདུག་བྱས་ནས་ཐད་གཏོང་འགྲོ་ཡ་ད་ཨིན་ཌི་ཡ་རང་བཞིན་ཅིག་ཞེ་པོ་ཅིག་འདི་བཀའ་མོལ་བྱུང་ཡོད་མ་རེད། འདི་བྱེད་དོགས་ནས་ཁྱེད་རང་རྣམ་པ་ཚང་མ་ལོ་ལ་ཨ་ནི་སྔས་ནས་ང་ཚོ་གི་དེ་ཅིག་གསལ་བསྒྲགས་དང་འདི་བྱས་ར་ཞེ་དྲག་མ་སོང་། དེ་ལ་དགོངས་སེལ་དང་སྦྲགས། ད་དང་པོ་ང་ཚོ་ད་ལྟ་དེ་ང་ཚོ་གི་རྒྱུན་ལས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་ནང་ལོགས་ལ་ཨ་ནི་ང་ཚོ་ཚོགས་འདུ་ཚོགས་པ་འདི་ཨ་ནི་ཐད་གཏོང་དེ་ཕལ་ཆེར་ད་ཅིག་ག་ལབ་རེད། སེམས་འཚབ་ཡོད་མེད་སོགས་པ་དང་ཨ་ནི་དེ་ཞིག་སོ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 ་ད་ཨིན་ཊ་རེ་སི་ཡོད་མེད་ཚང་མ་ལ་ཕལ་ཆེར་གཟིགས་ཡོད་ཀྱི་རེད་བསམ་གི། ཨ་ནི་མཐའ་སྡོམ་དེ་ལ་ད་ལྟ་དེ་ཚོགས་གཙོ་མི་སེར་ལགས་ཡིན། ཨ་ནི་ང་ཚོ་འགྲོ་ཚར་ཐོག་ཨ་ནི་ཁོང་རྣམ་པ་རྒྱུན་ལས་ལྷན་རྒྱས་ཚང་མ་ལ་ཨ་ནི་འདི་གནང་ཡ་ཡིན། ཚོགས་འདུ་བསྐོངས་ནས་ཨ་ནི་དེ་ལ་ག་རེ་ཐག་གཅོད་བྱུང་བ་དེ་ཨ་ང་ཚོ་ལ་ལྗགས་ལན་གནང་གི་ཡིན་གསུངས་རེད། ཨ་ནི་དེ་རིང་ད་ཉི་མ་ཕྱེད་ཀ་གི་རྗེས་ལ་ཨ་ནི་ལྗགས་ལན་རེ་ཞིག་ལན་འདྲ་ཞིག་མི་འདུག་ཨ་ནི་ང་ཚོ་ད་ལྟ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་མང་པོ་ཞེ་པོ་ཅིག་གིས་ཨ་ནི་ཁོང་རྣམ་པ་གིས་ད་ག་རེ་བྱུང་བ་རེད་ཟེར་ནས་ཕར་ཁོ་ར་ཅིག་ག་ལབ་དགོས་རེད། ཞལ་པར་དང་ཡིག་ཐོག་ནས་ད་ཁ་སང་ལ་ང་ཚོ་རྒྱུན་ལས་ཚང་མ་ལོག་ལ་བཀའ་འདྲི་ཞུ་གནང་གི་འདུག་བ། ཨ་ནི་དེ་བྱས་བྱས་ང་ཚོ་ཚང་མ་ལ་ད་ལས་ཀ་ཡོད་ཙང་ཨ་ནི་གཅིག་དང་གཉིས་ལ་ཨེ་འདྲ་ལྗགས་ལན་ཕུལ་ཡ་རེ་ཞིག་མི་འདུག་ཨ་ནི་དེ་བྱས་དུས་ཁོང་རྣམ་པ་ཚང་མ་ལ་ད་ག་ད་མ་ད་དེ་རིང་འདི་ལ་ད་ལས་ཀ་ཚར་བ་ད་ག་ཕྱག་ཚོད་7་པ་ལ་ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ལ་བཅར་གི་ཡིན་གསུངས་རེད། ད་མི་མང་རྣམ་པ་ཚོ་ཚང་མ་ལོག་གི་དེ་ལ་ད་ས་གནས་འདི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ང་ཚོ་གི་ཚོགས་ཁང་དེ་ལ་སེམས་འཚབ་གནང་ནས་ཕེབས་ཐོག་ནས་ཨ་ང་ཚོ་རྒྱུན་ལས་དེ་ཚོ་མ་འགྲོ་བ་བྱས་ཨ་ནི་ཁོང་རྣམ་པ་གཅིག་པོ་ལ་བཏང་ནས་མ་འགྲིག་ངེས་འགྲོ་བ་བྱས་ཐོག་ནས་ཨ་ང་ཚོ་རྒྱུན་ལས་ཚང་མ་ལ་འོ་ད་ང་ཚོ་དེ་ཚོགས་ཁང་ཅིག་བཅར་ན་མ་གཞི་མི་མང་ཚང་མ་ལ་ཕེབས་ཡ་རེད་ཤག་ཨ་ནི་འདི་ངས་ལ་ཚོགས་གཙོ་ནོར་བུ་ཚེ་རིང་ལགས་ལ་ཨ་ནི་འདུག་བྱས་ནས་ད་ཅིག་ག་ལབ་དགོས་རེད། ཨི་མེལ་དེ་ཨེ་འདྲ་བཏང་ཡ་དུས་ཚོད་མི་འདུག་ག་ཅག་ནས་ཨི་མེལ་བསྔོག་ཡ་ཨེ་འདྲ་ལམ་སང་ལམ་སང་བསྔོག་ན་མི་འདུག་ཨ་ནི་དེའི་ཆེད་དུ་ནས་ལམ་སང་བར་ད་ཕ་གི་ཞལ་པར་མི་འདྲ་ཡོད་ས་ཨ་ནི་ངས་ཀྱི་ཊེག་སི་མེ་སེ་ཇི་བཏང་ཡིན། ཨ་ནི་ང་ཚོ་ཨེ་འདྲ་བཅར་ཡ་ཡིན་ཞུ་དུས་ཨ་ནི་ནོར་བུ་ཚེ་རིང་ལགས་ཀྱིས་ཨ་ནི་ང་ལ་ག་ས་ཞལ་པར་ཞིག་གནང་སོང་། ཨ་ནི་ཁོ་རང་གིས་གསུང་གི་འདུག་ཨ་ནི་དེ་རིང་འདི་ལ་ཨ་ནི་ཁོ་ཚོ་སུ་གང་ཅིག་ཨེ་འདྲ་བཅར་ཐུབ་མི་འདུག་ཨ་ནི་འདུག་ཟེར་ནས་སང་ཉིན་ཞུ་དུས་ཨ་ནི་སང་ཉིན་སྐད་བཅར་ཐུབ་མི་འདུག་ཟེར་བ། ཨ་ང་ཚོ་མདང་དགོང་རང་ཐུག་རེད། ང་ཚོ་ཐེངས་མ་གཉིས་ཐུག་རེད་གསུངས་འདུག་ཨ་ནི་ངས་ཁོ་རང་ཞུ་གི་ད་ང་ཚོ་བཅར་དུས་ཐོག་ནས་ང་ཚོ་མཇལ་བ་ཡིན་ནའི་དུས་ནང་ཐག་གཅོད་མི་གལ་བྱུང་ཡོད་མ་རེད་ཟེར་བ། ཁྱེད་རྣམ་པ་ཡིས་ཐག་གཅོད་གནང་གི་གསུངས་ནས་ཨ་ནི་ཐག་གཅོད་དེ་ལ་ང་ཚོ་སྒུག་བསྡད་རེད། ཨ་ནི་འདུག་བྱས་ནས་ཨ་ནི་ཁོ་རང་གིས་ད་འདི་ལས་ད་ཨ་ནི་ཡི་གེ་ཞིག་བྲིས་རོགས་བྱེད་ས། ང་ཚོ་ཡི་གེ་མང་པོ་ཞིག་བྲིས་ས་རོགས། ད་ཡི་གེ་བྲིས་ཡ་ད་ཨེ་འདྲ་དུས་ཚོད་བཅད་མི་འདུག་ཨ་ནི་ང་ཁོ་རང་ལ་ཞུ་རྒྱུ་བྱུང་། ད་ང་ཚོ་དཔེར་ན་ཆ་བཞག་ན་ཁྱེད་རྣམ་པ་གིས་ང་ཚོ་གི་དང་པོ་འདུག་ལ་ད་ཚང་མ་ལ་ཛ་དྲག་ཡོད་རེད། ཨ་ནི་འདུག་བྱས་ནས་སྤྱི་ཟླ་དང་པོ་ལ་ལྷོད་ལྷོད་བྱས་ཨེ་འདྲ་བྱས་ནས་ཡང་མ་ཡིག་ཆ་བསྟན་ཡ་ད་བཀའ་མོལ་གནང་ཡ་ཚང་མ་དེ་ཚང་མ་ལ་ཁྱེད་རྣམ་པ་གིས་གནང་བ་ཡིན་ན་ཨ་ནི་ཚང་མ་ལ་དུས་ཚོད་ཡོད་རེད། ད་ད་ལྟའི་རིང་ལ་ང་ཚོ་ལ་རྩ་བ་རང་ནས་ཨེ་འདྲ་སྒུག་ཡ་གི་དུས་ཚོད་མི་འདུག་ཨ་ནི་མི་མང་ཚང་མ་ལ་ནི་ཕེབས་ཡ་རེད་ཤག་ཨ་ནི་ང་ཚོ་བཅར་ཡ་ཡིན། ཨ་ནི་ཚོགས་གཙོ་མཆོག་ཆིབས་བསྒྱུར་གནང་ཐུབ་ན་ནི་ཡག་ཤོས་རེད་ཟེར་བ། རྒྱུན་ལས་སུ་ཡོད་ནའི་རོགས་ཚང་མ་ལ་དེར་ཆིབས་བསྒྱུར་གནང་རོགས་གནང་ཟེར་འབོད་སྐུལ་ཞུ་བ་དང་སྦྲགས། ཨ་ནི་ང་ཚོ་ཚང་མ་ལ་དེ་ལ་ཕྱག་ཚོད་7་པ་ལ་བཅར་བ་ཡིན། ཨ་ནི་བཅར་བྱེད་དུས་ཨ་ནི་ད་ལྟ་ནོར་བུ་ལགས་ལ་ཞལ་པར་ཕུལ་བྱས་བྱེད་དུས་ཨ་ནི་ཁོང་ཞལ་པར་བཀྱག་ནི་མི་འདུག་དེ་འདྲ་བྱེད་དུས་ད་ང་ཚོ་ཚང་མ་ལ་དེ་བཅར་དུས་ཨ་ནི་ང་ཚོ་གི་ད་ཅིག་ག་ལབ་དགོས་རེད། དེ་ལ་སེམས་འཚབ་གནང་མཁན་དང་རྒྱབ་སྐྱོར་གནང་མཁན་དང་ཚང་མ་ལ་ཅིག་གསལ་བསྒྲགས་དང་གསལ་བཤད་འདྲ་བོ་ཞིག་མ་བྱས་ནའི་མ་འགྲིག་མཁན་འདྲ་བོ་ཞིག་རེད་ཤག་ཨ་ནི་འདུག་སེ་ད་ད་ལྟ་བར་དུ་གི་ང་ཚོ་གནས་སྟངས་དེ་ཨེ་འདྲ་འདྲ་བོ་ཞིག་ཡིན་ཞུ་འདོད་ཅིག་བྱུང་སོང་། ཨ་ནི་འདི་མཉམ་པོ་ལ་ཨ་ནི་ང་ཚོ་ད་ལྟ་དེ་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ཁོང་རྣམ་པ་གིས་ཨ་ནི་ཕྱོགས་གཅིག་ལ་སྤུངས་ནས་ཨ་ནི་ཁོང་རྣམ་པ་གིས་ད་ལྟ་དེ་ཐག་གཅོད་གནང་རྒྱུ་དང་། ཨ་ནི་ཁོང་རྣམས་ཀྱིས་སོ་སོ་གི་ལས་འགན་གྱི་གཞི་བཟུང་མེད་པ། ཨ་ནི་ང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་མངའ་འོག་ལ་ང་ཚོ་བོད་མི་མང་ཚང་མ་ཡོད་རེད། ད་ལྟ་ཚོགས་ཁང་འདི་ནང་ལོགས་ལ་ཚང་མ་ལ་གི་འདུག་ག་ལས་བརྒལ་ནས་སོ་སོ་ངས་ག་དུས་རེ་ཞུ་གི་ར་ཚང་མ་སོ་སོ་རྒྱ་གར་བལ་ཡུལ་ད་བོད་ནས་ཕེབས་རྒྱུ་ད་ལ་ཁྱད་ལས་མང་སྐུ་ཉེ་བ་བྱུང་བ་རེད། ཨ་ནི་ང་ཚོ་བསམ་པའི་དེ་བ་ལ་མི་ཚང་མ་ལ་སོ་སོ་སོ་གི་གཏོང་ཡོད་ཟེར་ཡོད་དང་དེ་བཙལ་ག་དང་མེད་ཚད་ལ་ཞིག་ཡག་ཡོང་མ་ཡོད་བསམ་ནས་ང་ཚོ་ཚང་མ་ལ་དེ་ལེན་རྒྱུ་རེད། ཡིན་པ་ཡིན་ནས་འདུག་ག་ལས་བརྒྱབ་ནས་ཨ་ནི་ཚང་མ་ལ་གི་ཚོགས་ཁང་ནང་ལོགས་ལ་ཨ་ནི་ཕྱག་དངུལ་གནང་རྒྱུ་རེད། རེད་མ་གཞི་ལོ་གཉིས་ལ་ཨ་ནི་ང་ཚོ་གི་ད་ལྟ་དེ་ས་གནས་དེ་གི་ཨ་ནི་མི་མང་གི་འོས་འདེམས་གནང་རྒྱུ་ཨ་ནི་རྒྱུན་ལས་རྣམ་པ་ཚོ་གི་ཨ་ནི་ལམ་སང་ཁོ་ར་ཁོ་ར་ཚང་མ་ལ་འགྱུར་བ་བཏང་ཡ་སོགས་པ་དང་དེ་འདྲས་ར་ཅིག་ཅིག་གནང་ཡ་དེ་ཁོང་རྣམ་པ་ལ་ཐོབ་ཐང་ཡང་ཡོད་མ་རེད། གནང་ནས་འགྲིག་གི་ཡོད་མ་རེད། ཨ་ནི་སྔས་མ་ང་ཚོ་ད་ཁོ་ར་སྤྱི་ཚོགས་ནང་ལོགས་ལ་ད་དུམ་བུ་ག་འདྲ་ཡོད་པ་ལྷན་རྒྱས་ཚང་མ་མཁྱེན་གྱི་ཡོད་རེད། ངས་འདི་ཞུ་མི་དགོས་བྱས། ཡིན་ནའི་འདི་ལས་ལྷག་ག་འདི་ལ་ད་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ གཅིག་པོ་མེད་པ་བྱས་ར། ང་ཚོ་གི་ཚོགས་ཁང་ལས་གྱོང་ཞུ་ར་ཤེས་བསམ་ཕལ་ཆེར་གྱི་ར། ད་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་དཀའ་རྙོག་དེ་ད་གཉིས་དུམ་བུ་གཉིས་ཆགས་པ་དེ་འདི་ཁོང་རྣམ་པ་ནང་ཁུལ་ངང་ལ་སེལ་གྱི་རེད། ཡིན་པ་ཡིན་ན་ཁོང་རྣམ་པ་མང་ཆེ་གི་སེམས་འཚབ་དེ་ཨ་ནི་ང་ཚོ་ད་ལྟ་ས་གནས་ཀྱི་ཨ་ནི་ཚོགས་ཁང་དང་ཨ་ནི་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་ཡོངས་ཀྱི་ང་ཚོ་ཚོགས་པ་ཅིག་ཡིན་ཙང་འདི་ལ་སེམས་འཚབ་གནང་ནས་ཨ་ནི་ཕེབས་རྒྱུ་ཡིན་རེད་ཤག་ཟེར་ཅིག་ཞུ་འདོད་བྱུང་སོང་། བྱས་ཙང་ད་འདི་ཡིན་པ་ཁོ་ལ་དེ་འདྲ་མ་ཟད་པ་དོ་ཨ་ནི་ཉི་མ་རྟག་པར་ཞུ་ཆོག་གི་རང་རེད་ཤག་ད་དེ་རིང་ད་ལ་ཧོབ་ཏག་ཧོབ་ཏག་ཨ་ནི་རྒྱུན་ལས་ཚོ་ལ་ཞུས་ཙང་ད་ཁོང་རྣམ་པ་ཕེབས་མ་ཐུབ་ནས་ཚོགས་ཁང་མེད་ཞུ་རྒྱུ་རེད་ཤག་ར། ཨ་ནི་སང་ཉིན་དེ་ལ་ད་མི་ཚང་མ་ལ་ལས་ཀ་ལ་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་གི་ད་ལྟ་དེ་ལ་ཡོང་རྒྱུ་མི་མང་ཚང་མ་ལ་ཕྱག་ལས་ཡོད་རེད། ལྷན་རྒྱས་ཚང་མ་ལ་ད་ཕྱག་ལས་ལ་ཧོབ་ཏག་ཧོབ་ཏག་ཕེབས་ཐུབ་མདོག་ནས་སང་ཉིན་རྒྱུན་ལས་ཚོ་ལ་ཉི་མ་གཅིག་གི་ང་ཚོ་སྔོན་ནས་ཞུ་འདུག་ཨ་ནི་ཕལ་ཆེར་ཕེབས་ཐུབ་མདོག་ཁ་པོ་རེད་བསམ་གྱི་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལ་ཨ་ནི་སང་ཉིན་དེ་ལ་ཕྱག་ཚོད་7་པ་ལ་ཆིབས་བསྒྱུར་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ད་སྤྱིར་བཏང་གི་ང་ཚོའི་གི་ད་ལྟ་ང་རེ་ང་དང་ཨ་ནི་རྒྱུན་ལས་ཚང་མ་ལ་ག་དུས་ནས་ཚོགས་ཁང་ཞུ་གི་ཡོད་ཟེར་བ། ཨ་ནི་ལགས། ང་ཚོ་སྤྱི་ཁང་དང་ཚང་མ་སྒོ་ཕྱེ་བཞག་ཤག་ང་ཚོ་ཕྱི་ལོགས་སྒུག་བསྡད། ང་ཚོ་ས་གནས་ཆུ་ཚོད་7་པ་ནས་སྒུག་བསྡད་པ་ང་ཚོ། ཨ་ལས་ད་ལྟ་དེ་ལ་ང་ཚོ་དེ་དུ་ཚོགས་གཙོ་ལ་ཚོགས་གཙོ་ལ་བྱས་ཙང་། བཀའ་མོལ་གནང་དང་། འདུག་ལ། ཨ་ལས་ང་ཚོ་དེ་ཚོགས་ཁང་ཕྱི་ལོགས་ལ་བཞུགས་བསྡད་ཡིན་ར། ཆུ་ཚོད་1་གཞི་ནས་དོ་སྣང་བྱུང་སོང་། ཚོགས་ཁང་སྒོ་ལྕགས་སྐོར་རྒྱབ་མི་འདུག་རྒྱབ་ལོགས་པར་ཀིང་ལོགས་དང་ཚང་མ་ལོགས། ཨ་ལས་ང་ཚོ་གི་ཡང་ཡང་རྣམ་པ་གིས་གཅིག་ཆེ་ཡ་དེ་རྒྱུ་མཚན་ག་རེ་ཡིན་ན་བསམ་ནས་འདུག་ཟེར་ནས་བསྡད་དེ་ཡོད་ཕྱི་ལོགས་ལ་ར། ཨ་ནི་དེ་བྱས་ཙང་ང་ཚོའི་གི་ད་ལྟ་དེ་ཁོང་རྣམ་པ་གཅིག་གིས་དེ་ལ་ཁྱོད་རང་ལ་ཞལ་པར་ཕུལ་བཞག་ར། འདི་ང་ཚོ་ཚོགས་ཁང་འདི་ཕྱི་པར་ཀིང་ལོགས་ནས་ཕྱིན་ཆད་ཨ་ནི་འདི་བྱས་ནས་ད་ས་མདུན་གྱི་འདི་སྒོ་ཕྱེ་བཞག་འདི་བྱས་ཕྱི་ཐོག་ནས་ཨ་ནི་ད་ལྷན་རྒྱས་ཚོ་ཆིབས་བསྒྱུར་གནང་རྒྱུ་རེད་ཤག་ཞུ་ཡ་རེད་ཤག་ད་སྤྱི་བ་གི་སྤྱི་སེམས་ཁྱེར་དགོས་པ། རེད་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 ནུབ་ལ་ཁྱོད་ཀྱིས་ད་གིན་ད་ང་ལ་ཁ་པར་ནང་ལ་གསུངས་སོང་། ཨ་ད་ལྟ་དེ་གཞན་དག་ཅིག་གིས་ཞལ་པར་ནང་ལ་ད་ག་རང་གསུང་གི་འདུག་ར། དང་པོ་རང་ཐུག་ཚར་རེད། ཉི་མ་རྟག་པར་ཐུག་ཡ་མི་འདུག་ཟེར། ད་ག་རེ་ལབ་ན་སྤྱིར་བཏང་གི་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་ཚོ་གི་ད་ལོ་གཉིས་ཀྱི་དམ་བཅའ་བཞག་པ་ད་ག་དུས་འགོ་འདུག་ན་ཨ་ནི་ཕར་ལ་ཕྱག་ལས་གནང་གི་ཡིན་ཟེར། ད་ཕལ་ཆེ་བ་དེ་ང་ཚོ་ག་རེ་བྱེད་ལབ་ན་ད་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་མ་རེད། ལོ་མང་པོ་བྱས་ཡོད་ར། སོ་སོ་འགོ་ན་མ་གཞི་ང་ཚོ་ཚོགས་ཁང་ལ་ཡོང་དགོས་ཡོད་མ་རེད། ལས་ཀ་བྱེད་དགོས་ཡོད་མ་རེད། ཡིན་པ་ཡིན་ནའི་ཛ་དྲག་ཡོད་ཐོག་ནས་སུ་ཡིན་ནའི་དེ་འདྲ་སུ་བྱས་ནས་ཆགས་ཡ་ད་ཨེ་འདྲ་འདྲ་ཅིག་ལོགས་སུ་ཡོད་རེད། ལྷག་པར་དུ་ད་ད་ལྟའི་གི་གནས་སྟངས་འདི་ལྷན་རྒྱས་ཚོ་གིས་ཨ་ནི་འདུག་བྱས་ནས་ཐག་གཅོད་ཅིག་གནང་པ་གི་ཨ་ནི་འདི་གི་རྐྱེན་གྱིས་ཨ་ནི་ད་ལྟའི་དེ་ལ་ཨེ་འདྲ་འདྲ་ཅིག་ཛ་དྲག་ཆགས་སོང་། ཨ་ནི་ཁྱེད་རང་གིས་གསུངས་པ་འདི་ང་ཚོའི་གི་མི་མང་དང་ཚང་མ་ལ་ཞུས་ཡིན། ད་དེ་རིང་འདི་ལ་ཁོང་རྣམ་པ་ཕེབས་ཐུབ་ཡ་མི་འདུག་ཟེར། ཁོང་རྣམ་པ་ཚང་མ་ལ་ད་ད་ལྟ་མ་ད་ཚོགས་ཁང་ནང་སུ་ཡིན་རེད་པ་ད་ཕེབས་ཀྱི་ཡིན་གསུངས་རེད། ཁོ་ཚོས་ཕེབས་ཀྱི་ཡིན་གསུངས་པ་ད་ང་ཚོ་ཡང་ད་ཁྱེད་རང་ཚོ་རྒྱུགས་ང་ཚོ་ཡོང་གི་མེད་ཟེར་ཞུ་ན་ནི་མ་འགྲིག་ར། ཨ་ནི་འདུག་བྱས་ན་ང་ཚོ་གི་མཉམ་པོ་ལ་བག་ཆགས་རང་ཆགས་ར་ཞིག་སྐྱེས་སོང་། ཨ་ནི་བྱས་ཙང་ད་ནི་ལྷན་རྒྱས་ཚོ་ད་ལྟ་ཚོགས་གཙོ་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལ་ཨ་ནི་སང་ཉིན་ཕྱག་ཚོད་7་པ་ལ་ཡིན་གཅིག་ད་དེ་རིང་ད་ཁྱེད་རང་ཚོ་ལ་དེ་ཚོགས་ཁང་ལ་སྒོ་ལྕགས་ར་ཞིག་སྐྱོན་ཁང་དེ་ན་མ་གཞི་དེ་ཚང་མ་ལ་སྒོ་ཕྱེ་དང་མདུན་དང་རྒྱབ་དང་ཚང་མ། ཨ་ནི་དེ་མཉམ་པོ་ལ་ཨ་ནི་སང་ཉིན་དགོང་དག་དེ་ལ་ང་ཚོ་འདུག་སེ་བཅར་ཡ་ཡིན་བསམ་གནང་ཞེས་དང་། ད་ལྟ་ཕེབས་ན་ཡག་པོ་འདུག་སང་ཉིན་འགོ་ནས་ད་རིང་ཞུ་ཡ་འདི་ཨ་ནི་དེ་འདྲ་ཅིག་ཡིན་ད་དེ་རིང་དེ་ལ་མི་མང་མང་པོ་ཞིག་ཡོད་ཙང་ཨ་ནི་རྟག་པར་ཞིག་ང་རང་རང་ཞུ་དགོས་པ་ཞིག་ཨ་ནི་ལྷན་རྒྱས་ཚོ་ག་རེ་གསུང་ཡ་ན་ཨ་ནི་གསུང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན་ད། ཐུགས་རྗེ་ཆེ། གསུངས་སོང་། ཐེངས་མ་ང་ཐེངས་མ་གཉིས་ང་ཚོ་མཇལ་ཚར་གསུངས་སོང་གསུངས་སོང་། ངས་ཀྱིས་ཞུས་ཡིན། ཡིན་ནའི་དང་པོ་གི་དེ་ལ་ཁྱེད་རྣམ་པ་གིས་མཐའ་སྡོམ་དེ་ལ་ག་རེ་ལབ་ན། ང་ཚོ་དེ་རིང་ང་ཚོ་ཚོགས་འདུ་ཚོགས་ནས་ཨ་ནི་ང་ཚོ་ཐག་གཅོད་ཅིག་བྱས་ནས་ཨ་ནི་གསུང་གི་ཡིན་གསུངས་སོང་། ད་ཐག་གཅོད་དེ་ག་རེ་རེད་ཟེར་ན། ང་ཚོའི་གི་དཔེ་ཁོ་ར་མི་མང་ཚོ་ཁོ་ར་ང་ཚོ་སྐད་ཆ་ད་ཐག་གཅོད་དེ་ང་ཚོ་ད་ལྟ་བར་དུ་གས་ཞལ་པར་དང་གས་སྐུ་ཅིག་སླེབས་ཡ་བཟོ་ཞིག་མི་འདུག་ཨེ་འདྲ་ཞིག་ཞུ་རྒྱུ་བྱུང་བ། ཨ་ནི་འདི་བྱས་བྱེད་དོ་ཨ་ནི་ད་ཨ་ནི་ཐག་གཅོད་དེ་གས་མེད་ན་ཨ་ནི་ཁོང་རྣམ་པ་ཚང་མ་ཕེབས་ཀྱི་བཟོ་ར། ད་མི་མང་ལ་ང་ཚོ་བཀག་ཐུབ་མ་ར་མི། ཨ་ནི་ཁོང་ཚོ་ཕེབས་ཀྱི་གསུངས་དོ་ཨ་ནི་ད་ཁྱེད་རང་ཚོ་རྒྱུགས་ཨ། ང་ཚོ་ནང་ལ་ཚ་དེ་འདི་ཅིག་བསྡད་ཀྱི་ལབ་ན་མ་འགྲིག་བ། ད་ཁོང་ཚོ་ཚང་མ་ལ་བཅར་གྱི་ལ་ད་རང་ཉིད་རྒྱུན་ལས་ཚང་མ་ལ་ད་ང་ཚོ་འགྲོ་རྒྱུ་རེད་ཤག་མ་གཞི་མི་མང་ཚང་མ་ལ་བཅར་ཡ་རེད་ཤག་ད་གཅིག་བྱས་ན་ཡང་རྒྱུན་ལས་ད་ཡིན་ད་སུ་ཡིན་ན་ཡོང་སྲིད་ཀྱི་རེད། ཕེབས་སྲིད་ཀྱི་རེད་བསམ་ནས་ཨ་ནི་ང་ཚོ་འདུག་བྱས་ནས་བཅར་ཡིན། ཨོ་དེ་འདྲ་ཞིག་རེད་ཤག་ཨ་ནི་འདི་འདྲ་ཡིན་ན་རོ། ད་དེ་རིང་ད་ལ་ཁྱེད་རང་ཚོ་སྒོ་ལྕགས་སྐྱོན་མེད་ན་རོ། ཨ་ནི་སང་ཉིན་དགོང་དག་ཨ་ནི་ཕེབས་རོགས་གནང་། ནང་ང་ཚོ་ཆུ་ཚོད་7་པ་ལ་ཡང་བསྐྱར་དུ་ཅིག་བཅར་ཆོག་པ་བྱས། ཨ་ནི་དེ་རིང་ད་ལ་ཧོབ་ཏོག་པ་དང་རྒྱུན་ལས་ཚང་མ་ལ་ད་ཅིག་ག་ལ་བ་རེད། ང་ཚོ་ཡིན་ན་ད་ལས་ཀ་ནས་ཧོབ་ཏོག་པ་དང་ཡོང་རྒྱུ་རེད། ཡིན་ནའི་དེ་རིང་ད་ལ་ཁྱང་མ་བཅར་མ་ཐུབ་ཡིན་ནའི་ད་ཉི་མ་གཅིག་ཡོད་དུས་ཚོད་དེ་དང་ད་ཕལ་ཆེར་བཅར་ཐུབ་ཡོད་ཀྱི་རེད་བསམ་གི། ཨ་ནི་སང་ཉིན་ད་ལ་ང་ཚོ་ཆུ་ཚོད་7་པ་ཡིན་ད་ལ་ཤར། བྱས་ཙང་བྱས་ང་ཚོ་དུས་ཚོད་དང་པོ་མ་རེད། ང་ཚོ་འདི་གཉིས་ལས་ཚུད་ཚར་རེད། ད་ང་ཚོ་གཅིག་པོ་མེད་པ་བྱས་མི་མང་ཚོ་བཅར་གྱི་ཟེར་གི་ཁ་ཆེ་ང་ཚོ་དེ་ཐག་ང་ཚོ་ག་ཚོད་བྱས་ཡོད་ན་ཐག་ཆོད་བྱས་ལེགས་པོ་འདུག་ཁྱེད་རང་ལ་མ་ད་ང་ཚོ་ཕར་ཚུར་བར་སྐོར་ཏེ་བལ་ནང་ལ་རིང་པོ་ཞིག་བཙུགས་རྐུབ་བཀྱག་བསྡད་ནས་ཕར་ཚུར་དོགས་པ་རེ་ལྟ་བསྡད་ན་མ་གཞི་གལ་དགོས། ཨ་ནི་སྐད་ཆ་རང་འཇགས་རང་འཇགས་ཁོ་རི་པིཊ་རེ་བྱས་ན་མ་གཞི་གལ་དགོས་ཞིག་ལེགས་པོ་འདུག་ནོར་བུ་ལགས་ཀྱང་ཐུགས་བསམ་བཞེས་དང་། ད་ལྟ་བར་དུ་ང་ཚོ་ག་རེ་ཐག་ཆོད་མེད་སོང་། མ་རེད། ཁྱེད་རང་གིས་ག་རེ་ཞུས་ཡོད་ན་དེ་ངས་ཡིག་ཐོག་སྤྲད་རོགས་ཞུས་ལབ་སོང་། ཡིག་ཐོག་དེ་ང་ཚོ་སྔོན་མ་ནས་ཕུལ་ཚར་རེད། བསྐྱར་དུ་ཕུལ་གྱི་ཡིན། ཕྱག་ལ་ཕུལ་གྱི་ཡིན། རེད་བ། ཡིག་ཐོག་ཞུས་ན་མི་མང་དགོས། ནོར་བུ་ལགས་ད་ཡིག་ཐོག་དེ་གསུང་མ་གནང་ན་རེད་བ། ད་དང་པོ་ང་ཚོ་མ་སེམས་པ་གླིང་ནས་དཀོན་མཆོག་ལགས་ཀྱིས་ཐལ་མོ་སྦྱར་ནས་ཞུས་པ་ཡིན་རེད་བ། ད་གང་ལྟར། ད་ལྟ་ཨ་ཅག་ནོར་བུ་ལྷ་མོ་ལགས་ཁོང་ཚོ་ལ་ངའི་དང་ཚོ་བུད་མེད་དང་ཚོ་ང་ཚོ་ས་གནས་ནིའུ་ཡོག་གི་བུད་མེད་ཚོ་གི་འོས་ཤོག་བླུག་རྒྱུ་རེད་མི་ཆོག་ཁོང་ཚོ་ལངས་བཞག་རྒྱུ་ད་རང་སུ་ལངས་བཞག་རྒྱུ་མ་རེད་ད། མི་ཤི་ན་རོ་ལ་བདག་པོ་ཡོད་རེད། བྱས་ཙང་མ་རེད་ད། ཨ་ནི་ཁྱེད་རང་དང་པོ་གསན་ན་ད། ང་ཚོ་ས་གནས་འདི་ལ་ཡོད་པའི་གི་འོས་ཤོག་བླུག་བཞག་རྒྱུ་འདི་གའི་ཚང་མ་ནིའུ་ཡོག་ས་གནས་ཀྱི་མི་རེད། འདི་ས་གནས་འདི་གི་རྙོག་དྲ་དེ་ས་གནས་འདི་གི་སེལ་དགོས་ཀྱི་རེད། ནིའུ་ཡོག་ས་གནས་ཀྱི་རྙོག་དྲ་དེ་ནིའུ་ཡོག་ས་གནས་ཀྱི་སེལ་དགོས་ཀྱི་རེད་མི་ཆོག་དབུས་བུད་མེད་ཚོགས་པའི་གི་ད་ལྟ་བར་དུ་ཁ་ཅིག་ནས་ཕྱི་ལ་གཉིས་ཀྱི་སྐད་ཆ་བཤད་བསྡད་ཡོད་རེད་པ། སྔོན་མ་ང་ཚོ་གི་དབུས་ཀྱི་ཁས་ལེན་ང་ཚོས་བྱས། ང་ཚོ་གི་སྐུ་ཚབ་དེ་ག་ས་ཨ་ཚོ་ནོར་བུ་ལགས་ཁོང་ཚོ་གི་ཁས་ལེན་དེ་སྡོམ་རྒྱབ་ཡ་དང་ཚང་མ་བྱས་རེད། ང་ཚོ་གི་ཁ་ཉན་པ་རེད་མི་ཆོག་ཁོང་ཚོ་གི་ཁ་ཉན་མེད་པ། ད་ད་ལྟ་ག་འདྲས་བྱེད་དགོས་རེད། བྱས་ཙང་ད་ས་གནས་འདི་གི་འོས་ཤོག་བླུག་རྒྱུ་གི་བུད་མེད་དང་ཚོ་ནིའུ་ཡོག་ས་གནས་འདི་མི་མེད་པ། ཨ་ནི་ཁྱེད་རང་ནང་ནས་ས་ཡིག་ཅིག་རྒྱབ་རོགས་བྱེད་ད། མི་མང་མི་མང་ཚང་མ་ལས་ལས་ད་མི་མང་ཚང་མ་ལས་ལས། མི་གཅིག་མི་གཅིག་མི་གཅིག་དང་མི་མང་ཡ་ཤས་ཅིག་གི་དེ་སུ་ཡོད་ས་རེད། ཨོ་ད་ཆ་ལ་འདི་མ་ཐུབ་ཐལ་ན་ད། ཨ་ནི་ང་ཚོ་སྤྱི་ཁང་འདི་ལ་ཁ་ཤས་ཞུས་ཀྱང་ཁོང་ཚོས་མང་པོ་བཏང་གི་ཡོད་ར། འདི་སྤྱི་ཁང་འདི་དེ་ནས་ནང་མི་བཏང་ཚང་མ་མ་བརྒྱབ་ནས་བཞག་ཡ་དེ་སུས་མི་སྲིད། སྤྱི་མཐུན་ཚོགས་པའི་གི་མིང་ཁྱེར་ར་ལས་ཀ་དེ་དངོས་གནས་མ་བྱེད་ནི་ག་འདྲ་རེད་དེ། ད་ལྟ་བར་སུ་གཅིག་ཐག་ཆོད་མ་རེད། ཁྱོད་ཚོ་ཟླ་བ་ལྔ་ལ་ད་མ་རྒྱབ་འདི་ད་སྤྱི་ཁང་གི་ཅ་ལག་ཟིན་པ་ཅ་ལག་ཉོ་ལེན་ཅ་ལག་ལ་ལ་གི་ད། སྔོན་མ་གི་ད་ལྟ་དེ་རྒྱུན་ལས་ཟུར་པ་རྣམ་པ་ཚོ་གི་ཨེ་འདྲ་གནང་བ་རེད་ཁོ་ཚོ། ང་ཚོ་ནི་ཁོ་ཚོ་བཟང་པོ་རྒྱག་མཁན་དང་མི་མང་ལ་དེ་ཞབས་ཕྱི་ཞུ་མཁན་གྱི་ལས་ཀ་རེད་མ་གཏོགས། དེ་བུད་མེད་ཚོགས་པ་དང་ཡང་མ་ཐག་བཅད་བྱེད་མཁན་དེ་སྤྱི་འཐུས་ཁག་ལ་ཐག་བཅད་བྱེད་མཁན་ཚོགས་པ་ཚོགས་པ་ཐག་བཅད་བྱེད་མཁན་ནི་ཚོགས་པ་ནི་ཚོགས་པ་ཚོགས་པ་ར། ཚོགས་པ་ཚོགས་པ། ཨོ་ད་ང་ཚོ་དེ། ཨོ་ད་ང་ཚོ་དེ་རིང་འདི་ལ་ང་ཚོ་མི་མང་ཡོད་པ་ཚོ་ང་ཚོ་འགན་ཁུར་ནས་ད་དེ་ཚོགས་ཁང་དེ་ག་འདྲ་རྒྱག་དགོས་འདུག་ད་ནས་ཨ་ནི་ང་ཚོ་དགོངས་འཇགས་ཅིག་རྒྱབ་དགོས་འདུག་ཁྱེད་ཚང་མ་ལ་སྐད་ཆ་མ་བཤད་ན་མདུན་རྒྱུགས། ཚང་མ་མདུན། ཚང་མ་མདུན། དང་པོ་ལོ་ཚང་མ་ལོ་ངས་སྐད་རྒྱབ་ས་དང་སང་ཉིན་བོད་ཆུ་ཚོད་སོགས་རྒྱུན་ལས་ཚང་མ་ལོ་ཆུ་ཚོད་སང་ཉིན་ཆུ་ཚོད་7་པ་ལ་ཡོང་རོགས་བྱེད་ས། ཚང་མ་ལོ་ཡིན་བུད་མེད་ཀྱི་ཆུ་ཚོད་བྱེད་ས་ཆུ་ཚོད་7་པ་ལ་ཤོག་ལབ་ས་སང་ཉིན། ངས་སེམས་ལ་ཆོག་ཟེར་ན། ཆུ་ཚོད་7་པ་ལ་ཡོང་རོགས་བྱེད། མི་མང་གི་ཞི་བའི་གི་ཐོག་ནས་གྲོས་མོལ་བྱེད་ཡག་གི་རེ་སྐུལ་བྱེད་ཀྱི་ཡོད། དཀའ་ལས་ཆེ་ཤོས་དེ་ང་ཚོ་གི་སྤྱི་ཁང་དུ་བསྡུ་གསོག་རྒྱག་གི་ཉེན་ཁ་དེ་གང་ཡིན་ཟེར་ན། དགེ་ལས་དེ་ཚོ་ཁོ་རང་ཚོ་ལ་དགོས་ཡ་དེ་མ་གཏོགས་ང་ཚོ་སྤྱི་པ་ལ་བསམ་ཤེས་ཡོད་མ་རེད། དེ་འདྲ་མེད་ས་གི་ལས་ཀ་རྐྱང་རྐྱང་བྱས་ནས་བསྡད་བསྡད་རེད། བུད་མེད་ཚོགས་པ་གི་རྙོག་དྲ་དེ་ཁོ་རང་ཚོ་གི་སེལ་ཡ་རེད་མ་གཏོགས་ང་ཚོ་སུ་གཅིག་ལ་དབང་ཆ་ཡོད་མ་རེད། དེ་ནིའུ་ཡོག་གི་ས་གནས་ཀྱི་སེལ་ཡ་རེད་མ་གཏོགས་རྡ་རམ་ས་ལ་རྡོག་རྡོག་ལ་དབང་ཆ་ཡོད་མ་རེད། སུ་གཅིག་ཡོད་མ་རེད། ད་དེ་གི་སེལ་བ་རེད་མ་གཏོགས་ཀྱི་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཁ་ཤས་ཤིག་གིས་འཕྲིན་གཏོང་འདྲ་བོ་ཅིག་བཏང་། ཡི་གེ་འདྲ་བོ་ཡིག་ཆ་འདྲ་བོ་ཅིག་སྤྲད། ཡི་གེ་ང་ཚོས་བྲིས་ཤེས་ཀྱི་ཡོད། དེ་འདྲ་བྱས་ནས་གོ་བ་ང་ཚོ་གི་དེ་མང་གཙོ་དེ་གོ་ལེར་ད། དྲིན་ལན་ཅིག་གི་མང་གཙོ་ཐབས་ཆག་དེ་འདྲ་མཐོ་པོ་ལེན་ཡོད་མ་རེད། ང་ལ་ཡ་གོ་བ་ཁ་ཤས་ཅིག་དང་འབོད་སྐུལ་ཞུ་ཡ་ཡོད། དྲི་བ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་རིའི་དམངས་གཙོ་ཡང་དག་པ་རྒྱལ་ཁབ་ལ་བསྡད་དེ་ཡོད་ནས་ལས། ཨ་ནི་ཕ་གི་ག་ཚོད་རེད། ང་ཚོ་ད་ལན་གྱི་བཙན་བྱོལ་སྒྲིག་འཛུགས་ནང་བཞིན་གྱི་དེ་ག་ཚོད་རང་དབང་ཆ་ལང་བྱེད་ཐུབ་ཀྱི་ཁྲིམས་ཀྱི་སྒང་ལ་མེད་དེ། ཨ་ནི་ཡི་གེ་གང་དེ་ཉིད་དུ་སོགས་ཀྱི་ཡ་ཡ་དེ་མ་འཛུལ་བྱས་ནས་རང་དབང་ཆ་ལང་བྱེད་བྱས་ནས་སྡིག་པ་མི་གཏོང་བྱས་ནས་ལས་ཀ་བྱེད་དགོས། དེ་ལས་མི་དཔེ་ལྟ་བྱས་ནས་བྱེད་དགོས་རེད་པས་ག་རེ་རེད། མི་མང་ལ་སྣང་མེད་གཏོང་དགོས་རེད་པས་ག་རེ་རེད། ཨ་ནི་ང་ཚོ་དེ། ཤིཊ། ག་ཚོད་རེད། མི་མང་གི་མ་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་ལ་དམངས་གཙོ་ཡང་དག་པ་ཅིག་གསོལ་རས་གནང་ཡོད་པ་དེ་ས་ཡ་བསྡུ་གསོག་རྒྱག་ཚར་བ་རེད་ག་རེ་རེད། མི་མང་སྣང་མེད་གཏོང་དགོས་ག་རེ་རེད། རྒྱུ་མཚན་ག་རེ་རེད། ང་སེམས་ནས་ང་ཚོ་སེམས་ནས་སེམས་ཐོག་མི་ནག་ཡིན་ཟེར་ལ་མི་མང་དེ་ཕེབས་ཤག་ཨ་ནི་ཚོགས་ཁང་དེ་མི་མང་ཚང་མ་ཨ་རི་བ་རི་བྱེད་རྒྱུ་རེད། དེ་ཚང་མ་སྣང་མེད་གཏོང་གི་རེད། ཁོ་རང་ཚོ་གི། རེད། ང་ཚོ་མི་མང་གི་འདོད་པ་ཙམ་གྱིས་བསྡུ་ཐུབ་ཀྱི་མེད་རེད་པས། ང་ཚོ་དེ་གྲོས་བསྡུར་བྱེད་ག་སླེབས་ཡོད་ཁོ་མི་འདུག་བ། ཨ་ནི་ད་ག་རེ་བྱས་པ་རེད། མི་མང་ནང་ཆོས་དོན་དུ་གཏོང་དགོས་ཀྱི་རྒྱུ་མཚན་ག་རེ་རེད་ཞུ་ཡ་ཡིན། ག་རེ། གཙང་གི་ཆུ་འདོད་པ་རེད། གཙང་གི་ཆུ་འདོད་པ་ཡིན་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་ཕ་ཡུལ་ན་ད། བོད་རིགས་སྤྱི་མཐུན་ཚོགས་པ་དེ་ཕ་གི་བུད་མེད་ལྷན་ཚོགས་མ་རེད། ང་ཚོ་འདི་མང་པོ་རེད། དེ་ཧ་གོ་དགོས་ཀྱི་འདུག་ད་ཇི་ལེགས་སོང་། ཡ། ཨོ་དེ་ཧ་མ་གོ་ན་ཐག་གཅོད་བཏང་གི་ཡིན་ཟེར། ཕ་གི་ནས་ཡི་གེ་འབྱོར་ཞིང་འདི་ཐག་གཅོད་གཏོང་གི་ཡིན་ཟེར་ག་རེ། ཕ་གི་ཁྲིམས་ར་རང་གིས་བཙུགས་བཞག་ཡོད་རེད། འདི་ཁྲིམས་ཁང་འདི་བཙུགས་བཞག་ཡོད་ཟེར། ཕ་གི་བུད་མེད་ཚོགས་པ། ང་ཚོ་ཕལ་མོ། Turn off. Shit. ནིའུ་ཡོག་མི་མང་དེ་ཕ་གི་བོད་མི་མང་ལ་ཕ་གི་བོད་ག་ས་རྒྱ་གར་གི་བུད་མེད་ཚོགས་པ་གི་ལག་པ་ལ་ཡོད་མ་ད། ང་ཚོ་འདི་སྤྱི་ཁོངས་ཀྱི་བདག་པོ་དེ་ནི་ལས་བྱེད་ཁ་ཤས་དེ་ག་ལོ་2་ལ་སྤྱི་ཁོངས་ཀྱི་ཞབས་ཕྱི་བྱེད་ཀྱི་ཡིན། མི་མང་ཞབས་ཕྱི་བྱེད་ཀྱི་ཡིན་ཟེར་ནས་བསྡད་ཡོད་རེད་མ་གཏོགས་མི་མང་ཐག་གཅོད་བྱེད་ཀྱི་ཕྱིར་ནས་ཁྲིམས་ཁང་གི་ཡོད་མ་རེད། དེ་ཧ་གོ་དགོས་ཀྱི་ཡོད། དེ་ཡིན་དུས་སང་ཉིན་ཆུ་ཚོད་7་པར་ང་ཚོ་འདི་ཡོང་གི་ཡིན། ཡིན་གཅིག་མིན་གཅིག་དེ་ལས་སུ་གཅིག་མ་བྱས་ནས་ཡོང་རོགས་གྱིས། ཁྱེད་རང་སྤྱི་མི་ཡིན་ཟེར་ནས་ཞི་བའི་འཛམ་བུ་གླིང་ཆ་ལག་བཟོ་གི་འདུག་ང་ཚོ་སྤྱི་མི་རེད་འདུག་ག་རེ་རེད་འདུག་སང་ཉིན་ང་ཚོ་ཡིན་གཅིག་མིན་གཅིག་ལྟ་ག་ཡོང་གི་ཡིན་ཟེར་དེ་བཤད་ཡ་ཡིན། ཨོ་སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ་གནང་། ད་ང་དེ་ཡོད་ན་གཙོ་བོ་དང་ག་ཡིན་ན་ང་ཚོ་ས་གནས་ནིའུ་ཡོག་ནིའུ་ཇར་སི་ཞེས་བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་མི་མང་ཡོངས་སུ་རྫོགས་པ་གི་མཉམ་ལས་གྲོས་ཚོགས་དེ་སྡུག་དཀའ་ལས་རྒྱབ་ནས་རེད་བ། ཨ་ནི་པེ་ཤ་ཡ་ཁ་སང་ཡིན་ན་སོ་སོ་ཡོད་དུས་ཙམ་པ་ལ་སོ་སོ་ཡིན་ན་སྒོར་མོ་500་ཐམ་པ་ཕུལ་ཡིན། དེ་ནང་བཞིན་སོ་སོ་དེ་དུས་ཙམ་པ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཡིན། དེ་དུས་ཙམ་པ་སྒོར་མོ་72000་ཐམ་པ་སྤྲད་དེ་རེད་བ། དེ་ཙམ་པ་འདི་ས་གནས་འདིའི་མི་མང་ཡོངས་སུ་རྫོགས་པའི་གི་སྡུག་དཀའ་ལས་རྒྱབ་བཞག་པའི་དེ་ཁང་པ་དེ་འཇོག་རྒྱུ་རེད། དེ་ལ་ལྟ་རྟོག་བྱེད་མཁན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བཞག་རེད་མ་གཏོགས་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཇུས་གཏོགས་དེ་རིགས་འདྲ་མི་འདྲ་བྱས་ནས་དགའ་མེད་དགའ་མདོག་དང་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་འབྱེད་བྱས་ནས་དེ་འདྲའི་བྱེད་མཁན་གྱི་ཚོགས་པ་བཙུགས་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་རེས་དེ་ལ་སླེབས་རྒྱུ་དེ་ས་གནས་བུད་མེད་ཆ་བཞག་པ་ཡིན་ན་ང་དང་དམིགས་བསལ་བྱས་ནས་བུད་མེད་ལ་འབྲེལ་བ་གང་ཡང་མེད་པ་ཡིན་ན་ཡང་དེ་ས་གནས་ས་ཐོག་དེ་ལ་བསྡད་བསྡད་མཁན་མི་མང་ཡིན་པའི་ཆ་ནས་ག་རེ་ཞུ་དགོས་ཟེར་ན་ས་གནས་ནིའུ་ཡོག་ནིའུ་ཇར་སི་བུད་མེད་ལྷན་ཚོགས་འདི་གཉིས་དེ་གཉིས་ཆ་ནིའུ་ཡོག་ནིའུ་ཇར་སི་མི་མང་གི་བློ་སྦྱོང་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ས་གནས་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ས་གནས་ནིའུ་ཡོག་མི་མང་གི་སྐུ་ཚབ་ཡིན་ན། འདི་ལ་དྲང་བདེན་བྱེད་དགོས་ཀྱི་རེད། གཅིག་གིས་རྒྱ་མི་གུང་ཁྲན་གྱི་བྱེད་སྟངས་དམར་ཤོག་ལྟ་བ་དང་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར་ཞུ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན། ས་གནས་ནིའུ་ཡོག་ནིའུ་ཇར་སི་ཚོགས་པ་སྐྱིད་སྡུག་ཁག་ཡོངས་རྫོགས་ཀྱི་འགོ་ཁྲིད་བོད་རིགས་སྤྱི་མཐུན་ཚོགས་པ་བྱེད་དགོས་པ་རེད། དེའི་གི་ཝ་ཙབ་ཚོགས་པ་དེ་ནང་ས་གནས་ཡོངས་རྫོགས་ཀྱི་ཚོགས་གཙོ་ཡོད། ཚོགས་པ་དང་སྐྱིད་སྡུག་ཡོངས་རྫོགས་ཀྱི་ཚོགས་གཙོ་ཡོད། དེའི་གི་ཝ་ཙབ་དེ་ནང་ལ་སྐད་ཆ་ཁོ་རང་བཤད་ས་མེད་ཀྱང་ཡར་བཤད་ས་མེད་ཀྱང་ཁོ་རང་ཚོ་མར་ག་རེ་བཤད་ཀྱི་ན་མ་གཏོགས་ཡར་ཁྱོན་ནས་བཤད་ས་མེད་ལ་བཀག་བཞག་འདུག་ལབ་འདུག་ཨ། ཡོངས་འབྲེལ་དང་ནོར་ཀོ་རི་ཡའི་བྱེད་སྟངས་རང་རེད་མ་གཏོགས་དེ་ནི་གུང་ཁྲན་རང་བྱེད་སྟངས་རེད་མ་གཏོགས་དམངས་གཙོ་ལུང་པ་དང་ཚོགས་པ་དང་རྒྱལ་བ་རིན་པོ་ཆེ་སྐྱིད་སྡུག་མེད་རེད་པ་ཞིག་བྱེད་སྟངས་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་ད་རེས་དེ་ལ་སླེབས་པ་རེད། དེ་གཞི་བཟུང་གིས་ནིའུ་ཡོག་ནིའུ་ཇར་སི་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོགས་གཙོ་གཙོས་པའི་རྒྱུན་ལས་དེ་གས་དེ་གས་ནིའུ་ཡོག་མི་མང་ཁ་གཏད་སྐོར་ལ་བཏང་སོང་ཟེར། དུམ་བུ་གཉིས་ལ་བཏང་གི་འདུག་ཟེར། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་དགོངས་གཞི་སྒྲུབ་ཀྱི་མི་འདུག་ཟེར། དེ་ཁ་གཏད་སྐོར་ལ་བཏང་གི་འདུག་ཟེར། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་དྲང་བདེན་མ་བྱུང་བའི་བར་དུ་ལ་སོ་སོ་ཡིན་ན་དེ་ལ་ཡང་མཉམ་ཞུགས་100%ཐམ་པ་བྱེད་ཀྱི་ཡིན་ཟེར་ཀྱང་བྱེད་ཀྱི་ཐོབ་ཐང་ཡོད། རྒྱུ་མཚན་ཡོད། གང་ཡིན་ཟེར་ན། སོ་སོ་ཆ་བཞག་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཉོ་དུས་ཙམ་པ་ལ་སོ་སོ་ཡིན་ན་པེ་ཤ་སྤྲད་བཞག་ཡོད་ཟེར་ཞུ་ཡོད་རེད་བ། དེ་ཡང་པེ་ཤ་མ་རེད་དེ་ཁ་རྒྱག་པ་བཤད་ཤེས་ཀྱི་མེད། གཅིག་བྱས་ན་ས་གནས་རྒྱུན་ལས་དེ་ཚོ་ཁ་ཤས་ཀྱིས་པེ་ཤ་སྤྲད་ཡོད་མེད་ཡང་གང་ཧ་མ་གོ། ཡིན་ན་ཡང་དེ་ལ་ཡང་དབང་ཆ་སྒེར་གཅོད་བྱས་དམར་ཤོག་ལྟ་བ་བཟོ། དེ་ལ་ཡང་ཝ་ཙབ་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡོད་མཁན་གྱི་ཚོགས་པ་སྤྱི་འཐུས་ཁག་གི་ཚོགས་གཙོ་དེ་ཚོ་གི་ཝ་ཙབ་ཡང་ཅིག་བཀག་འདུག་ལབ་འགྲོ། དེ་ལ་བཀག་ནས་སྐད་ཆ་ཁོ་རང་བཤད་ས་མེད་བཟོ་བཞག་འདུག་ལབ་འགྲོ། དེ་དམར་ཤོག་ནོར་ཐི་ཀོ་རི་ཡ་དང་གཅིག་གཅིག་དེ་ག་ནང་བཞིན་རྒྱ་ནག་གུང་ཁྲན་གྱི་བྱེད་སྟངས་རེད་མ་གཏོགས་ཅི་མིན་དེ་དམངས་གཙོ་ལུང་པ་ལ་བྱེད་སྟངས་མ་རེད་ཟེར་ཞུ་ཡ་དེ་ཡིན་དུས་ཙམ་པ་ལ་ནིའུ་ཡོག་ནིའུ་ཇར་སི་མི་མང་ཡོངས་རྫོགས་ཀྱིས་ཧ་གོ་དགོས་ཡ་ཅིག་ལ་ང་ཚོ་སྤྱི་མཐུན་ཚོགས་པའི་རྒྱུན་ལས་དེ་ཚོ་གི་སྤྱི་ཁོག་སྐུ་གཟུགས་བདེ་ཞིང་དེ་ཡར་རྒྱས་བཏང་ཡ་དང་དེ་བུ་ལོན་སེལ་ཡ་གི་ཆེད་དུ་ཚོགས་རྒྱུ་རེད་མ་གཏོགས་ཞེས་པའི་ཆེད་བོད་པའི་ནང་ཁུལ་ལ་ཁ་བྲལ་བཏང་ཡ་དང་། འོ་ཡ་སྤྱི་ཁོག་རྒྱ་གུང་ཁྲན་རེད། སྤྱི་ཁོག་ལ་རྩིས་སྤྲད་ཡ་ཆེད་རྩ་བ་ཉིད་ནས་མ་རེད། སྤྱི་ཁོག་འདི་གལ་སྲིད་འདི་སྤྱི་ཁོག་དེ་ཤོར་བ་ཡིན་ན་ད་ལྟའི་ཚོགས་གཙོ་གཙོས་པའི་རྒྱུན་ལས་ཡོངས་རྫོགས་ཀྱི་འགན་འཁྱེར་དགོས་ཡོད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་གས་འདི་གི་བྱེད་ངན་ལ་བརྟེན་ནས་ནིའུ་ཡོག་ཁ་བྲལ་འགྲོ་སོང་། ཁ་བྲལ་འགྲོ་བ་ཡིན་ན་མ་འོངས་པ་ལ་ཡ་སྤྱི་ཁོག་འདི་ལ་ཡ་གཡར་མཁན་བོད་པ་ཉུང་རུ་འགྲོ་བ་ཡིན་ན་སྤྱི་ཁོག་གི་བུ་ལོན་སེལ་གི་མ་རེད་བ། འདི་བུ་ལོན་མ་སེལ་ན་དེའི་འགན་ཡོངས་རྫོགས་ད་ལྟ་ཚོགས་གཙོ་གཙོས་པའི་རྒྱུན་ལས་དེ་ཚོ་འཁྱེར་དགོས་རེད་ཟེར་ཞུ་ཡ་ཡིན། སྤྱི་ཁང་དང་པོ་མི་འདུག་ད་ལྟ་སྒོ་ཕྱེ་ནས་བཞག་ཤག་ད་རང་མི་མང་གི་དཀའ་ལས་རྒྱག་ད་ལྟ་སྤྱི་ཁང་ཚང་མ་སྒོ་ཕྱེ་ནས་བཞག་ཤག་དེ་ད་མ་འདོད་ནས་སྒོ་ཕྱེ་བཞག་འདུག་སྤྱི་ཁང་ཚང་མ་སྒོ་ཕྱེ་ནས་བཞག་སྒོ་ལ་དམ་པོ་མི་འདུག་ཟེར། ད་སྒོ་ལ་དམ་པོ་མེད། ད་ནི་དེ་ནི་དམ་པོ་རྒྱག་གི་འདུག་འདི་ཀོ་ལོ་སེན་ཊར་ཡི་གེ་ཅིག་བྲིས་ཡང་འདི་འདུག་གས། ད་ མ་ཆུ་བ་ད་ལྟ་སྒོ་ལ་དམ་པོ་མི་འདུག་སྒོ་ཕྱེ་ནས་བཞག་ཇུས་གཏོགས་རྐྱང་རྐྱང་བྱེད་རོགས། ཇུས་གཏོགས་ཟ་ས་ལ་ཇུས་གཏོགས་བྱེད། ཇུས་གཏོགས་དགོས་ས་ལ་སེ་ཤི་མོ་ཤོར་འགྲོ་བ་ད་ལྟ་གཏོང་དགོས། ཤི་མོ་ཤོར་འགྲོ་བ་ད་འདི་ནང་ལོགས་ལ་རྐུ་མ་ཤོར་སོང་ན་ཁག་ཅིག་ལ། ཤི་མོ་ནང་ལོགས་ལ་ཡང་མི་གཞན་པ་ཇག་པ་དེ་འདྲས་ཚོ་ནང་ཚོགས་རྒྱག་ཡ་ར་རྐུ་མ་དེ་འདྲས་ཚོ་སོང་ན་ང་ཚོ་ནིའུ་ཡོག་ནིའུ་ཇར་སི་མི་མང་དེ་ཁོ་ཚོ་ཤི་མོ་ཁོ་ཚོ་བདེ་སྐྱིད་དེ་ལ་ཡང་རྙོག་དྲ་ཆགས་ཀྱི་རེད་ལ་ཆགས་ཀྱི་མ་རེད། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁྱེར་གྱི་འདུག་དང་མི་འདུག་དེ་མི་མང་དེ་ཚོ་གཟིགས་དགོས་རེད། ད་དེ་ཤི་མོ་མཚན་ནག་པོ་ཆུ་ཚོད་ག་ཚོད་རེད། ད་ལྟ་ཆུ་ཚོད་8་པ་ཙམ་རེད་གསུངས་འདུག་ག་རེ་བྱེད་དགོས་རེད་ཟེར་ནས་འདི་ཤི་མོ་བདག་པོ་འཇོག་གོ་མོ་ག་ཡ་ལ་བུད་མེད་ཚོགས་པའི་གི་ཇུས་གཏོགས་བྱེད་ཕ་གི་ལ་ཡ་དོན་དག་མེད་ས་ལ་དོན་དག་ག་ཚོད་རེད། དེ་ཆོལ་ཁ་དང་ཆོས་ལུགས་དབྱེ་འབྱེད། འོ་ཡ་བོད་མི་ནང་ལོགས་ལ་ཁ་བྲལ་བཏང་ཡོད་ཅེས་ནས་ལས་ཀ་གཙོ་བོ་དེ་བྱས་ཏེ་འགྲོ་བ་དེ་རྒྱ་མི་གུང་ཁྲན་ལ་དགོས་ཡ་རེད། མ་འོངས་པ་ལ་བོད་པ་ནིའུ་ཡོག་ནིའུ་ཇར་སི་བོད་པ་ལ་ཡང་ཟབ་ཏུ་ག་བ་ཡིན་ན་མི་དེ་རིགས་བྱེད་པ་ལ་ཡང་གཏན་ནས་འགྲོ་རྒྱུ་མ་གཏོགས་དོགས་ཟོན་བྱེད་དགོས་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཚོགས་པ་ཁོ་ད་སེ་སང་ཉིན་ལ་ད་ས་ད་དེ་འདི་པ་ཏི་ཚོ་ལ་ང་ཚོ་རྩ་བ་ཉིད་ནས་བཞག་གི་མེད་ལ་གོ་ད་ག་ས་བོད་པ། ཁ་ཤས་ལ་གཡར་བཅུག་མེད་ལ་ཁ་ཤས་ལ་གཡར་གི་མེད་ཟེར་ནས་དེ་ནི་ག་ཚོད་ཚོང་ཁང་དུ་ང་ཚོ་ཚོང་ཁང་སྤུས་ཤག་དེ་ནས་བཟོས་བྱུང་ཡོད་ར། མང་པོ་ཚོང་ཁང་རུ་ཚོ་ང་ད་མུ་དེ་ནས་གཅིག་གཅིག་གི་ཚོང་ཁང་མ་ད་འདི་ཚོང་ཁང་དེ་ག་ཚོད་ཐག་ཆོད་ཆོད་ཆོད་དེ་ནས་ནང་གོང་དེ་བྱས་ནས་བྱེད་ཆོད་ཆོད་དེ་ནས་ཡང་དྲན་གི་ཡོད་ཀྱི་རེད། ང་ཚོ་གཉིས་ཀྱིས་བཏང་ཡ་ཡོད་མ་རེད། ང་ཚོ་བཞག་གི་མ་རེད། ད་ང་ཚོ་ཨ་རི་གི་མི་སེར་ཡིན་པ་གཅིག་པ་གཅིག་རྐྱང་ཨ་རིའི་རྒྱལ་ཁབ་བདག་པོ་རྒྱག་གི་རེད། མི་ཁ་ཤས་ཀྱིས་ད་རུང་ས་བུད་མེད་ཟེར་ནས་ང་ཚོ་བདག་པོ་རྒྱག་མ་ད། དེ་ཨ་ཁོ་གོ་དེ་རང་རང་སེམས་པར་བཞག་དེ་ལ་ཧ་ལམ་ཞིག་འདུག་ཨ། དེ་ཁོ་ར་ཕྱིན་ན། སྒོ་ལྕགས་བརྒྱབ་ཚར་དུས་ཨ་ནི་དུས་ཚོད་ག་ཚོད་ཡིན་ལ་ཧ་ལམ་དེ་དུམ་བུ་རེད། དུམ་བུ་དེ་ཚོ་དེ་ཧ་ལམ་དེ་ལས་ཀ་བྱེད་མེད། ད་ལ་བདག་པོ་མི་འདུག་ད་སྒོ་དེ་ལ་འོ་མ་ཡིན། ཡང་ང་ཚོ་དེ་ག་རེ་བྱེད་རྒྱུ་ཞིག་བཞག་ལ། ཨ་ནི་དེ་ཁ་ས། ང་ཚོ་ད་ལྟ་དེ། ང་ཚོ་ཐག་བཅད་ཅིག་མ་གཏོང་ན་གནངས་ཉིན་ཀ་ང་ཚོ་ཡས་པར་ཊི་གཏོང་ནི་བ་ཡིན་གཅིག་མིན་གཅིག་ཡོང་གི་ཡིན་ལ་གོ་ད། ཁོ་ཚོ་འདི་སྔོན་ལ་ཐག་བཅད་ཡག་པོ་བཟང་པོ་ངན་པ་ག་རེ་ཡིན་ན་སྔོན་ལ་བཤད་ན་བཤད། མ་བཤད་ང་ཚོ་ཡིན་གཅིག་མིན་གཅིག་དེ་ནི་དགོངས་དག་ཡོང་གི་ད་ག་ར་པར་ཊི་ཁོ་ཚོ་ཡོང་དགོས་ད། པར་ཊི་ཁོ་ཚོ་ཐག་བཅད་གཏོང་བྱེད་གཏོང་བྱེད་ག་ལ་ག་ཡོད་རེད། དེ་ནས་ང་ཚོ་སྲིད་སྤྱི་ཁོ་ཚོ་ ད་ཟིང་ལངས་ན་ལངས་ཡ་རེད། ད་དངོས་གནས་ཟིང་ལངས་ཡ་དུས་ཚོད་སླེབས་ཚར་རེད། ད་བར་དུ་བུད་མེད་ཚོགས་པ་གཉིས་ཡོད་རེད། བུད་མེད་ཚོགས་པ་སྤྱོད་པ་ཁོ་རང་ཡག་པོ་ཁག་ཁག་རེད། གཅིག་སྤྱོད་པ་ཡག་དང་གཅིག་ནི་ང་རྒྱལ་ཁོག་པ་ཁ་ཚ། ལ་ཡ་དངོས་གནས་ལ་ཡིན། ད་དེ་རིང་འདི་ལ་ང་ཚོས་འདི་དང་པོ་དེ་བ་ལ་ལྷན་རྒྱས་དང་པོ་འདི་ལ་ཁྲག་ལས་ཡོད་ཅིག་ཐོག་ནས་ཨ་ནི་ཕེབས་པ་དེ་ལ་ཨ་ནི་ངས་ཀྱི་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཚང་མ་ལ་ཡིག་ཚབ་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཆེད་དུ་དང་། ཨ་ནི་ང་ཚོ་གི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་རྣམ་པ་ཚོ་ལ་ད་ལྟ་ཚོགས་གཙོ་ལ་འདི་ཞལ་པར་ང་དེ་བཀའ་མོལ་བྱུང་སོང་། ཨ་ནི་སང་ཉིན་ང་ཚོ་ཚང་མ་ལ་ཨ་ནི་དེ་བསྐྱར་དུ་ཨ་ནི་ཕྱག་ཚོད་7་པ་ལ་མཇལ་ཆོག་པ་ཆེ་ཞུ་འདོད་ཅིག་བྱུང་སོང་། ཨ་ནི་དེ་དུས་བ་ནས་ཕལ་ཆེར། སྒོ་དེ་ང་བྱས་ནས་བྱ་ཡ་ཡིན་གྱི་མ་ད་ང་ཚོ། སྒོ་དེ་འདྲ་བྱ་ཡ་རེད་ད་སྒོ། ག་འདྲ་ཡིན་ཞིག་ཀྱང་ཐབས་ཤེས་བྱ་དགོས་མ་ཤེས། སོ་བ་ང་ཚོ་ཚང་མ་ལ་ཨེ་འདྲ་བྱ་ནི་འགྲིག་མ་ར། ཨ་ནི་དེ་ཡུལ་ལས་ཀྱི་ཁ་ལ་དེ་འདྲ་བདག་པོ་མེད་མཁན་རེད་བ། གལ་སྲིད་ང་ཚོ་ཐབས་ཤེས་མ་བྱུང་བས་ན་ཨ་ནི་ཡང་ང་ཚོ་ཚོགས་གཙོ་ཞིག་ཞལ་པར་ཕུལ་ཆོག་པ་བྱས། ཨ་ནི་སང་ཉིན་ང་ཚོ་དེ་ལ་ཕྱག་ཚོད་7་པ་ལ་བྱས་ཡོད་ལྷན་རྒྱས་ཚང་མ་ལོ། ཨ་ནི་དེ་དུས་བ་ནས་ཚོགས་གཙོ་གཙོས་པའི་རྒྱུན་ལས་ལྷན་རྒྱས་ཚང་མ་ལོ་ཆིབས་བསྒྱུར་གནང་རོགས་གནང་། ཨ་ནི་ཁྱེད་རང་གིས་ཡི་གེ་ཞིག་བྲིས་གསུངས་སོང་བ། ད་ཡི་གེ་འདི་མང་པོ་ཞེ་པོ་ཅིག་ཡོད་དེ་ཡིན་ན་བསྐྱར་དུ་ཅིག་ཡི་གེ་བྲིས་ཆོག་པ་རེད། ཁ་ལོ་སི་མི་དུ་མ་ཐུག་ནས་ཡག་མི་དང་མི་ཐུག་པ་རེད། མི་དང་མི་ཐུག་པ་རེད། ཡིན་ན་ཡིན་ན་ད་འདི་ཁྱེད་རང་མ་འདི་ང་ཚོ་དེ་རེད། ཁོ་ཚོ་ཡི་གེ་བྲིས་ཡི་གེ་བྲིས་ལ་ཁོ་རང་ཚོ་བྲིས་ཀྱི་འདུག་བདེན་པ་ཡིན་ན་ང་ཚོ་བྲིས་ཀྱི་འདུག་བདེན་པ་ཡིན་གྱི་རེད། ང་ཚོ་ཡི་གེ་ཡོད་གི་མི་མང་ཞིག་རེད། ང་ཚོ་ཡི་ཁྲིམས་དུ་འཛིན་སྐྱོང་གི་ཨ་རི་ད་ནིའུ་ཡོག་ནིའུ་ཇར་སི་མི་མང་གི་རྒྱུ་རེད། དེ་ཚོགས་ཁང་དང་ཚོགས་ཁང་དེ་སྤྱི་ཁང་དེ་ད་ལྟ་བདག་པོ་མི་འདུག་ད་དེ་སྒོ་ཁ་ནས་མ་བརྒྱབ་ནས་འགྲོ་ཤག་དེ་ད། བདག་པོ་རྒྱབ་ས་ལ་མ་བརྒྱབ་བྱས་བྱེད་སྒོ་མ་བྱེད་སྒོ་ད་མ་བྱེད་སྒོ་ལ་བྱེད། དམ་ཚིག་མ་བཏང་། ཨ་ནི་དེ་ང་ཚོ་གི་དེ་ས་གནས་བོད་གཞོན་ནུ་ཚོ་གི་ཨ་ནི་ ང་ཚོ་ཉོ་ཡ་མི་ཡིན་ན་གདོང་པ་ཚ་གི་འདུག་ཕྱིའི་མི་ཡིན་ན་གདོང་པ་སྟོན་ངོ་ཚ་གི་འདུག་ང་ཚོ་རྒྱ་ནག་གཞུང་གིས་ང་ཚོ་འཛུགས་བཙུགས་ཡོད། ཁེ་ན་ཌ་ལ་འགྲོ་ན་ཡག་ཚ་ཚ། ད་ང་ཚོ་ཁེ་ན་ཌ་ལ་མུ་མཐུད་ན་ཡག་ཚ་རེད། སྤྱི་མཐུན་ཚོགས་པའི་གི་སྤྱི་འཐུས་ མི་རིགས་དབྱེ་བ་གཅིག་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་ད་ལྟ་བར་དུ་ང་ཚོ་འཛུགས་བཙུགས་བསྡད་རེད་བ། ཨ་ཕོ་ཚོའི་ངོ་ཚ་ཡ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ང་རང་ཚོ་ནང་ལོགས་ཅིག་ལྟ་ད། ཐུག་ཐུག་དེ། མི་ག་ཅེ་སྐུ་མདུན་མཇལ་ནི་མ་རེད། Oh my God. སྐུ་མདུན་མཇལ་ནི་ལ་ད་གཉིས་ཀ་ལ་དབྱེ་བ་མེད་པ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དང་དགོངས་གཞི་ཤེས་ཀྱི་རེད། ཨ་ནི་དབུ་མའི་ལམ་དང་དེ་ཞི་བའི་ཡིན་ཤེས་ཀྱི་རེད། སོ་སོ་ནང་ལོགས་ཐུག་དུས་དབུ་མའི་ལམ་དེ་བརླག་ཚར་གྱི་ཡོད་མ་རེད། མི་རིགས་བྱས་ན་དེའི་རྙོག་དྲ་དེ་ནིའུ་ཡོག་རང་གིས་སེལ་ཡག་མ་རེད། སྲིད་སྤྱི་ལ་སེལ་ཡག་དབང་ཆ་ཡོད་མ་རེད། ནིའུ་ཡོག་གི་བོད་མི་ལ་སེལ་ཡག་དབང་ཆ་ཡོད་རེད། གལ་སྲིད་ལྷན་རྒྱས་རྣམ་པ་ཚོ་གིས་ཡང་འདི་ནང་ལོགས་ལ་སྲིད་སྲིད་གནང་མཁན་གྱི་དེ་ལ་དྲི་བ་དེ་འདྲ་ཡོད་ན་གོ་ཨ་ནི་དེ་ད་དུས་ཐོག་ལ་བྱས་ནས་ ཆེན་རྒྱབ་ཤ་ནས་ཡག་པོ་ཡོད་རེད། གལ་སྲིད་དེ་ག་ས་དེ་ཡང་ཞལ་རས་དང་མཚན་རེ་དེ་ཡོད་ན་རོ་ཨ་ནི་ཞུ་གོ་ལ་ཨ་ནི་བྱ་ལས་མི་ཆོག་བྱས་ཟེར་བ་དྲི་བ་ཡོད་ཡོད་ཚུལ་དེ་ཨ་ནི་ བོད་རིགས་སྤྱི་མཐུན་ཚོགས་པ་གི་སྒོ་དེ་བདག་པོ་མེད་པ་རྒྱུ་མཚན་ག་རེ་དྲི་བ་དེ་ཡོད་ཚུལ་སོང་། ཁོ་རང་ཚོ་ར་དང་པོ་ནི་ར་ཚོགས་འདུའི་ནང་ལ་ཁྱི་ཁྱེར་ནས་སླེབས་ཤག་དེ་ནས་ག་འདྲས་ན་ཧ་གོ་མ་སོང་ར། ཁྱི་བསྣམས་ནས་ཕེབས་ཤག་ར། འདི་མཉམ་དུ་ལ་ར། ཨ་ནི་ད་ང་ཚོ་རྒྱུན་ལས་འདི་ཚོ་ཕར་ཚུར་ད་སྐད་ཆ་ཕར་ཚུར་བཤད་དུས་ར། ཁོ་རང་གཉིས་སྐད་ཆ་བཤད། ཨ་ནི་འདི་མཉམ་དུ་ལ་ཁྱི་མཉམ་དུ་གཅིག་རྒྱབ་པར་འདྲ་བོ་གཅིག་རྒྱབ། ཨ་ནི་འདི་མཉམ་དུ་ང་སྐད་ཆ་བཤད་དུས་ལ་འདི་ཁོ་རང་མིག་བཙུམ་ནས་ཉལ་ནས་བསྡད་ཤག་ད་རྒྱུན་ལས་ཀྱི་བྱེད་སྟངས་དང་གཅིག་ཡོད་ར། ང་ཚོ་བོད་པའི་ལུགས་སྲོལ་ར། ཟ་སྟངས་བསྡད་སྟངས་འགྲོ་སྟངས་ལ་གཅིག་ཡོད་ར། དེ་འདྲས་ག་འདྲས་ན་ཧ་གོ་མ་སོང་། གཅིག་ཡོད་ར། གུས་ཞབས་བྱེད་པ་ནས་ར། Out of respect ཁ་ཅིག་བྱེད་ཀྱི་ཡོད་ལབ་ན་ལོ་རྒན་པ་རེད་ལབ་ནས་ར། བྱེད་སྟངས་ལྟར་ན་ད་ར་ལོ་རྒན་པ་ལ་བརྩི་ཡ་མ་ཤག་ད་ཚོགས་འདུ་ལ་ར་དེ་འདྲས་མ་རེད་བ། ཚོགས་འདུ་ལ། ང་ནི་ར་ཧེ་རོ་སོ་དེ་ར་རྗེས་ལ་ང་ཁྱི་ཐོག་ར་ཧེ་སོ། འདི་མཉམ་དུ་འདི་ཞུ་འོང་བསམ་ཟེར་ན་ང་ཚོ་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་དེ་ཡོད་ར། རྙོག་གླེང་དེ་རྙིང་པ་རྙིང་པ་རེད་དེ་རྣག་ཁུ་ར་བསགས་དེ་ཡོད་ད། མ་ད་མ་སོང་ན་རྣག་ཆེན་པོ་བསགས་དེ་ཡོད་ར། ག་བ་ནས་བལྟས་པ་ཡིན་ན་ར་ཕར་ཕྱོགས་ལ་བལྟས་པ་ཡིན་ན་འདི་ཕྱོགས་བལྟས་པ་ཡིན་ན་རྙོག་དྲ་ཆེན་པོ་ཆགས་ཡོད་རེད། བྱས་ཙང་ང་ཚོ་མཉམ་དུ་བྱས་ནས་གཅིག་བཟོས་རོགས་གནང་ལབ་དེ་འོ་དེ་ཞུས། ད་ཁྱེད་རང་ཚོས་ཀྱི་ཐག་གཅོད་གནང་རྒྱུ་དེ་ལ་ད་ང་ཚོས་ཀྱི་དེ་འདྲའི་རྙོག་དྲ་ཆེན་པོ་ཆགས་ད་གཟིགས་རོགས། དེ་རྙོག་དྲ་ཆེན་པོ་ཆགས་རེད་ཟེར་རོགས། བྱས་ཙང་འདི་གི་རོགས་ད་ཁྱེད་རང་ཚོ། You guys should be responsible for that. འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཡབ། གཅིག་ག་ལ་འདི་ལ་ཅི་ཞིག་མཚོན་ཡོད་པས་རེད། དེ་ལ་ཕན་ཡག་གི་རྒྱུ་མཚན། བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དེ་ཕེབས་ལ་རོ། སྤྱི་བའི་ལས་ཀ་བྱེད་པར་ཁོ་ཚང་མ་ཨན་ལོག་ཡིན་ཅིག་ལས་མི་ཡོང་ཅིག་ཤེས་བྱེད། མི་མང་ཚང་མ་ ཞུས་ཚར་བ་ཡིན། ཨ་ནི་ལས་ཀ་ཚང་མ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སང་ཉིན་དགོང་དག་མཇལ་ཡོང་ཞུ་ལ་ཞིག་བྱུང་སོང་། ངས་མི་ཚོ་ཚོས་དེ་ཕེབས་མ་ཐུབ་པ་ཅིག་ཞུ་ཡས་དེ་མེད་རོ། ད་ཞུ་ཡས་སྐབས་མང་པོ་འདུག་དེ་ཡིན་ན་མི་ལ་མི་འདྲ་མེད། མི་རྒན་གོག་ཆགས་པ་ཅིག་ལ་ཞེ་དྲག་ཞུ་ཐུབ་ཀྱི་མི་འདུག་དེ་ནས་སོ་སོ་སོ་གི་བསམ་ཚུལ་ཅིག་རོ། སྤྱི་འཐུས་ཚོགས་པ་གི་བུད་མེད་གཉིས་ལ་དེ་འདྲ་དེ་འདྲ་བྱས་ནས་ཀྱི་ཕྱོགས་གཅིག་ལ་རིལ་འགྲོ་ཡ་དེ་ང་ཚོ་ངོས་ལེན་མེད་ཞུ་ཡས་ཡིན་ར། གཅིག་དེ་བྱས། ད་ནོར་བུ་ཚེ་རིང་ཁོ་རང་ཡིན་ན་སྔན་མ་ནས་ག་དུས་ནས་སྤྱི་འཐུས་ནང་ལ་རེད། སྔན་མ་ཡིན་སྤྱི་འཐུས་ཀྱི་ནང་སོང་ཨ། སྐུ་མཁྱེན་གྱི་དྲི་བ་དང་། ད་ད་ལྟའི་སྤྱི་འཐུས་ཀྱི་ནང་སོང་ཨ། ཨ་དེ་ཐུགས་སེམས་ནི་ག་དུས་ནས་ནང་ལ་རེད་ཤག་ཨ་ནི་དེ་མཚམས་འཇོག་བྱེད་རོགས་བྱེད་ཞུ་ཡིན་ར། དང་པོ་བོད་པ་གཅིག་པ་རེད། བོད་ནས་ཡོང་ཆོག་རེད། དང་པོ་ཆ་སྙོམས་བྱེད་རོགས་བྱེད་ཞུ་ཡིན་ར། འོ་དེ་བྱས་ཨ་ནི། དབུས་རྒྱུན་ལས་བུད་མེད་འདི་ལ་བལྟ་བས་ནས་བྱེད་ཡིན་ལས་འགྲོ་བ་སོང་། དབུས་བུད་མེད་དེ་ལ་ཡོང་རེད། ཡོང་ནས་བྱེད་མ་ཐུབ་རེད། ངལ་རྩོལ་གྱི་ལབ་རེད། དང་པོ་བཀུག་མི་མང་དེ་བཀུག་དང་པོ་བུ་ལིན་ཅི་མི་འདི་མི་མང་གི་རྒྱུས་ཡོད་མ། ང་ཚོ་ཕུན་སེ་ཡོང་རྒྱུ་རྒྱུས་ཡོད་མ་རེད་བ། སུ་དང་པོ་ཡིན་སུ་བདུན་པ་ཡིན་རྒྱུས་ཡོད་མེད་དེ་ག་ལ་མི་གཅིག་མགོ་ལ་རང་མཆོངས་ནས་ཨེ་ཐག་བཅད་རོགས། དང་པོ་ང་ཚོ་ལ་ཐག་བཅད་ཡིན་དང་ང་ཐུག་པ་འགྲོ་ཡིན། ཐག་བཅད་ག་འགྲོ་ཡ་ཡིན། ཐག་བཅད་ཡིན་དང་ལབ་སོང་བ། ཞུ་བ་མེད། ཕ་ཆོས་ཀྱི་གུས་བརྩི་ན་ག་བྱེད་ན་ཏིག་ཏིག་བཏང་ན་ཨ་ནི་ཁོ་ཚོ་ཅིག་བྱེད་དེ་འདུག་བ། ངའི་སྐད་ཆ་ཤེས་པ་ལ་འགྲོ་ཡིན་འདུག་ཡོད་ཅེས་ཕུལ་དང་ཁྱེད་ལ། འོ་དེ་འདྲས་རེད་ད། སྔན་མ་གཞོན་ནུ་གི་དབུས་ཀྱི་བུ་མོ་གཉིས་དང་མི་དང་གཞོན་ནུ་བུ་དེ་ལས་མི་མང་གང་པོ་གཉིས་དེ་མེད་པ་བཟོས་གཅིག་ལ་མགོ་སློག་རྒྱུ་འོ་དེ་བྱས་སོང་བ། དེ་འདྲ་བྱས་ན་ཚར་རེད་ཁྱེད་ཅག་རོ་ཡ། རེད་རེད། དེ་འདྲས་མ་བྱས་དེ་ཕ་ཡིན་མདོག་མདོག་ཅི་ཡིན་མདོག་མདོག་ཕ་ཡིན་མདོག་མདོག་ཅི་ཡིན་མདོག་མདོག་བྱས་སོང་བ། གཞུང་གི་ཟེར་བུད་མེད་དབུས་ཀྱི་རེ་ཞུ་ལ་ཟེར་ན་ཁོ་ཚོས་གང་བྱས་ན་ངས་ཁོ་ཚོ་ལ་ཅག་པ་ཞུ་ལ་རེད་ཁོ་ཚོ་ཞུ་མ་རེད། ཁོ་ཚོས་ཕ་རྒྱ་ཅག་པ་ཞུ་ལབ་ས་དེ་འདྲ་ལེགས་སོ། ཁ་སང་ཉིན་མོ་ལ་ཡང་ཡོད་ཟེར་ས། ཁོ་དེ་འདྲ་འདྲ་བ་ཞིག་ཡིན་གྱི་རེད། ཁོ་དེ་འདྲ་ཞིག་ཡིན། ཡ་ལ་རེད། ད་ལྟ་སྤྱི་བ་དེ་འདྲ། སྤྱི་བ་གི་ངལ་རྩོལ་གྱི་ད་ལྟ་ཕྱག་ན་ ས་ཆ་དཔེ་ཆ་དེ་ལ་གཡར་ཡིན་བ། དེ་ལ་བུ་མོ་1000་2000་ཡོད། ཞལ་འདེབས་ཡོད། 1000་ཞལ་འདེབས་བརྒྱབ་ཡིན་བ་དང་། 1000་དང་གཡར་ནས་གཅིག་དེ་རེད། ཡ། སུ་ཞུ་ནོ། ང་གིས་གཡར་ཡིན། བུ་མོ་གིས་གཡར་རེད། བུ་མོ་ད་ལྟ་ཚིག་རག་ཡོད་མ་ད་ལྟ་ལེན་རྒྱུ་དེ་ཡོད། ད་ལྟ་བཞག་བཞག་རེད། སྤྱི་ཁང་ལ་ཕན་ཐོགས་པ་སོང་། ངའི་གོ་ད་ཁ་ཚིག་ལེན་ང་རང་དགོས་འདུག་ད་རྒན་གོག་རྒན་ཡོལ་ཆགས་ཚར་རེད། ཨ་ནི་ཚིག་ལེན་ཡིན་ར། ཡང་མི་ཁ་ཤས་ལ་ཡོད་རེད། རྒན་གོག་ཁ་ཁ་མ་དོན། རྒན་གོག་ཁ་ཁ་དེ་མི་འདུག་རྒན་གོག་བོད་ནས་ཡོང་ནས་སེམས་ཁྲལ་ཞུ་བྱས་ནས་ཡོང་རུ་བ། དེ་ལ་བོད་མི་དེ་འདྲ་མི་འདྲ་བྱས་ནས་ཨ་ནི་རྒན་གོག་སེམས་པ་ནང་ལ་ཟུག་གི་འདུག་འོ་དེ་འདྲ་ཞིག་ཞུ་ཡ་ཡིན། འདི་རང་ཡིན། ད་མང་པོ་ཞུ་ཡ་མེད། ཨོ་ཐུགས་རྗེ་ཆེ། ཨ་ནི་ངས་ཞུ་ཡ་གཅིག་ད་དུང་ཡོད། དེ་ལ་བུད་མེད་ཚོགས་པ་ལྔ་གིས་ཟས་རྒྱག་མང་པོ་བྱེད་རུ་བ། བྱེད་དུས་སྒང་ལ་བུད་མེད་གཞན་པ་བླངས། ཕ་ཆ་མེད་ཚུལ་ཆ་མེད་དཀྱིལ་ནས་བླངས་ཟེར་ལབ་རེད། ད་བུ་ཁ་ཤས་ཅིག་ཁ་ཤས་ཚོགས་པ་ཁ་ཤས་ཅིག་མ་ཚེ་འདས་བྱས་ཚེ་འདས་བུད་མེད་ལ་བུ་འདྲ་བོ་ཅང་མི་འདུག་སྐྱེ་བ་ཚ་བ་འདྲ་བོ་མི་འདུག་ཞུ་ཡས་ཡིན། ད་དེ་ཞུ་ཡས་ཡིན། འོ་དེ་དེ་འདྲ་རང་ཡིན་ད། ཡ་ཡ་ཨ་ནི་གང་ ཐུགས་རྗེ་ཆེ། ད་བོད་རིགས་སྤྱི་མཐུན་ཚོགས་པ་བརྒྱུད་སྒོ་དེ་ནི་བདག་པོ་མི་འདུག་ཁ་མཆུ་སྦོམ་པོ་ལེན་དགོས་ན་འཇོན་པོ་འདུག་ཨ། ད་སྒོ་དེ་བདག་པོ་མི་འདུག་བདག་པོ་དེ་དེ་འདྲ་རང་ན་ཡོད་ཨ་ཡིན་ན། ཁ་མཆུ་སྦོམ་པོ་ལེན་བཞག་བྱས་ཏེ་སྒོ་དེ་བདག་པོ་བརྒྱབ་ན་ཡག་པོ་འདུག་སྒོ་དེ་བདག་པོ་མི་འདུག་ཡག་པོ་མ་རེད། མི་མང་ཚང་མ་གིས་དེ་སྤྱི་ཁང་ནས་ད་ནི་བདག་པོ་མི་འདུག་ཁ་ཆེ་ཡིན་འདི་ག་རེ་བྱས་ཏེ་ཡིན་ན་ཡག་པོ་རེད་རོ། ཁ་ཆེ་དེ་ཞི་འཇགས་བྱས་ཡག་པོ་བྱས་ཁོ་རང་ཚོ་ཆིག་སྒྲིལ་རྒྱག་ཨ་ནི་ང་ཚོ་མི་མང་དེ་ཟིང་ཆ་དེ་མ་ལོག་ན་ཡག་པོ་ཡོད་རེད། ད་ཟིང་ཆ་ཆེ་རི་ཆེ་རི་འགྲོ་ཡ་མ་རེད། ཆུང་རི་འགྲོ་ཡ་གང་གས་ཡོད་མ་རེད། གང་ཡིན་ཟེར་ན། རྒྱ་མི་གིས་ཐག་གཅོད་བྱེད་མདོག་བྱས་ན་ང་ཚོ་སྲིད་སྤྱི་ལ་འགྲོ་གི་མ་རེད། ང་ཚོ་ཨ་རི་ལ་བསྡད་ཡོད་རེད། ད་དེ་ཡག་པོ་མ་རེད། ཁོ་རང་ཚོ་ཁོ་རང་ཚོ་ལ་ཐག་བཅད་རེད། དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་ཀ་ཁོ་རང་མ་རེད། ཁ་ཤས་ཤིག་གིས་ཤོད་ལ་མིན་ནས་དུས་ཅིག་ལྟ་བྱེད་འདི་ཁྱི་ནི་འགྲོ་རོ། ཨ་ནི་ཧ་གོ་རོ། ཧ་གོ་ད་གོ་མི་འདུག་ལ། བུད་མེད་ཚོགས་པ་དབུས་ཀྱི་རྒྱུན་ལས་ལྔ་དྲུག་དྲུག་ནས་དང་པོ་རྒྱལ་ཐུབ་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ད་ལྟ་གི་དེ་ཚོ་གི་རྒྱུན་ལས་དེ་ཚོ་གི་ ཁ་མཆུ་སྦོམ་པོ་ལེན་ཡ་ད། ད་ཁ་མཆུ་སྦོམ་པོ་དེ་ད་ག་ཚོད་ག་ཚོད་ ཐག་ཆོད་ཐུབ་ཡོད་ན་གཙང་མ་བཟོ་ཐུབ་ཡོད་ན་ཨོ་བདག་པོ་མི་འདུག་ཨོ་ད་བདག་པོ་མི་འདུག་ད་མི་མང་ཚང་མ་ད་དུང་བསྡད་དེ་འདུག་དེ། མི་མང་པོ་འདུག་མི་སྟོང་ཕྲག་དེ་འདུག་ད། མི་ནི་མང་པོ་ཐག་ཆོད་འདུག་ཤ་བཏུང་ཆེ་དེ་དེ་ད། ཨོ་བདག་པོ་རྒྱག་ག་སླེབས་ཀྱི་མི་འདུག་ད་ཆུ་ཚོད་1་གང་ཚོད་འགོར་གི། ལགས་སོ། ད་ལྷན་རྒྱས་ཚང་མ་ལོ། ཨ་ནི་ཐུགས་རྗེ་ཆེ་ཞུ་ཡིན་ད། ཨ་ནི་ང་ཚོ་སང་ཉིན་དགོང་དག་མཇལ་ཡིན་ནོ། ཨ་ནི་ད་སེམས་ཅན་ནང་མོ་ཤོད་ཀྱི་རེད་ཤག་ལགས་སོ། Okay. ཨོ་ད་ཡ། ད་དེ་ག་འདྲ་ཞིག་ད་ཡ་དེ་ནོར་ན་ས་ས་ལ་ཞིག་དེ་ག་ཆེ་མེད། Okay, great.